ནི་རྩ་བའི་ནང་ལ་བླ་མ་ལུང་འདྲེན་འདུག་སེ་བྱས་ནས་ནི་བསྟེན་ཏེ་ནི་སྦྱོར་བ་ཡན་ལག་བཞི་ལ་འདུག་སེ་བྱས་ནས་ཉམས་ལེན་བྱས་པ་དང་། ནི་ཕྱིས་སུ་ནི་ཅིག་སྒམ་པོ་དཀོན་བརྩེགས་ལ་སོགས་པ་མདུན་ནས་ནི་ཅིག་ད་ང་ཚོ་གསན་བསམ་སློབ་གཉེར་གནང་ནས་བོད་ལ་འབྱོར། དེ་ནས་ད་ལྟའི་དུས་སུ་ནི་སྒོ་མང་ནས་དུས་སུ་བྱས་ནས་སློབ་གཉེར་བྱས་ནས་ད་ལྟ་ནི་བཀའ་བབས་འཛིན་གྲྭ་ལ་སླེབས་ཏེ་ནི་དེ་འདྲའི་གི་ནི་ཅིག་རྒན་དམ་པ་ཅིག་ད་ལྟ་དེ་ལ་ནི་དུས་སུ་བྱས་ནས་གདན་འདྲེན་ཞུས་བཞག་ཡོད་ཟེར་ཏེ་དུས་སུ་ཡང་དེ་རིང་ཚང་མ་ལ་ནི་ཁོང་གིས་གསུང་བཤད་ལ་གཟིགས་གནང་རོགས་གནང་། ཐོག་མར་དེ་གོང་ས་ལྷ་མིའི་རྣམ་ཐར་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་སྐུ་པར་ཀོང་སྤྲུལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཨ་ལགས་ཆོས་ཀྱི་སྣང་བ་མཆོག་དང་རང་གཞུང་གི་དེ་ནས་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་མཆོག་དང་། དེ་ནས་དགོན་གོང་འོག་གི་མཁན་བླ་སྤྲུལ་དང་། དེ་ནས་འདིར་བགྲོ་གླེང་ཐོག་ལ་ཕེབས་པའི་དེ་ནས་ཆོས་ཀྱི་གྲོགས་པོ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་འདིར་གང་ལ་བར་བྱ་བ་ནི་རྒྱལ་བ་གཉིས་པ་ཀུན་མཁྱེན་དོལ་པ་ཤེས་རབ་རྒྱལ་མཚན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་ངོ་660་འཁོར་བའི་དུས་དྲན་ཁྱད་པར་ཅན་བསྟན་ཏེ། དེ་ནས་གནས་མཆོག་རྡོ་རྗེ་གདན་དུ་ཇོ་ནང་འབྲོམ་པ་ལྷན་ཚོགས་དང་། དེ་ནས་སྨོན་ལམ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་དབུ་མ་གཞན་སྟོང་གི་བགྲོ་གླེང་དང་འབྲེལ་ནས་ད་རང་ཉིད་ལྟ་བས་ན་དེ་ཅུང་ཟད་བཞེས་ཁ་ཅིག་ཡིན། དེ་ནས་ད་རང་ཉིད་ཀྱིས་དེ་ནས་ཐོག་མར་འདི་ནས་བགྲོ་གླེང་དང་དེ་ནས་དཔྱད་རྩོམ་འདྲ་བོ་ལ་ཐོག་མ་ཡིན་པ་སོང་ཙང་དེ་ནས་གོ་རིམ་ཡོད་པ་ཞིག་དང་དེ་ནས་ཉན་འདུག་པ་ཞིག་རྩ་བ་ནས་ཡོང་གི་མ་རེད། དེ་ནས་ཐོག་མ་དེ་ཚང་མ་ལ་དེ་ནས་དགོངས་དག་ཞུ་བ་ཡིན། དེ་ནས་ད་རང་ཉིད་ཀྱིས་དེ་ནས་མ་ར་འདི་རྩོམ་ཆུང་འདྲ་བོ་ཞིག་དེ་རང་སློབ་སྦྱོང་བྱས་པ་ཡིན་ན། ཐུབ་དབང་གང་གི་ཞབས་རྡུལ་སྤྱི་བོར་འཆད་རྩོད་སྤོབས་པ་མཆོག་ལ་གུས་གྱུར་པ། དྲི་མེད་རིགས་པའི་གཞན་སྟོང་གསལ་མཛད་པ། རྒྱལ་བ་གཉིས་པ་ཀུན་མཁྱེན་དོལ་པོ་འདི་རེད་ཅེས། དེ་ནས་དེ་རིང་ངས་འདིའི་གཙོ་བོ་བརྗོད་བྱ་དེ་རས་ཆུང་ངེས་དོན་རྒྱ་མཚོ་གི་སྐབས་སུ་འཕགས་པ་ཧ་ཊོ་ཡབ་སྲས་ཀྱིས་བཞེད་པར་གདམས་པ་དེའི་ཐོག་ནས་རེད། དེ་ནས་ས་བཅད་བཞི་འདྲ་བོ་ཟིག་གི་ཐོག་ནས་མར་བཞེད་པར་བྱས་པ་ཡིན། དེ་ནས་དང་པོ་དེ་འཕགས་པ་ཧ་ཊོ་ཡབ་སྲས་ཀྱིས་བཞེད་པར་གདམས་པ་དང་། དེ་ནས་གཞི་ལ་བསམ་གྱིས་ཡོད་པར་གདམས་པ། ཆོས་དབྱིངས་ཡེ་ཤེས་ཡིན་པའི་སྒྲུབ་བྱེད་བཀོད་པ། ཆོས་ཉིད་བདེན་པར་གྲུབ་པའི་ཚུལ་གདམས་པ་དེ་གསུམ་བཞི་འདྲ་བོ་ཟིག་གི་ཐོག་ནས་བཞེད་པ་རེད། དེ་ནས་ད་དང་པོ་འདྲ་བོ་ཟེར་ན། རྒྱ་གར་འཕགས་པའི་ཡུལ་དུ་དེ་ནས་དབུ་མ་གཞན་སྟོང་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས། ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་དགོངས་དོན་མཐར་ཐུག་དེ། དེ་ནས་འཁོར་ལོ་གསུམ་གྱི་ཐ་མ་བདེ་ཆེན་ཁོ་ན་ཐ་མའི་སྐབས་སུ་དེ་ནས་གསུངས་པ་ནང་བཞིན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བའི་རྒྱལ་ཚབ་དེ་ནས་རྗེ་བཙུན་བྱམས་པ་མགོན་པོ་དང་། དེ་ནས་དེའི་ཚེ་དེ་ནས་འཕགས་པ་ཐོགས་མེད་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་དེ་ནས་རིམ་པ་བཞིན་དུ་བརྒྱུད་འོང་ནས་དེ་ནས་མར་ད་ཆ་ཚང་གི་འདུག་པ་དེ་འདྲ་ཅིག་རེད། དེ་ནས་དེ་རིང་ད་གཙོ་བོ་དེ་དེ་ནས་འཕགས་པ་ཧ་ཊོ་ཡབ་སྲས་ཀྱིས་དེ་ནས་གཞན་སྟོང་བཞེད་མི་བཞེད་དེའི་ཐོག་ནས་རེད། ད་དེ་དང་པོ་འདྲ་བོ་ཟེར་ན། རས་ཆུང་ངེས་དོན་རྒྱ་མཚོ་གི་སྐབས་སུ། འོད་གསལ་ཆོས་སྐུའི་ཡོན་ཏན་གཏེར་ཆེན་པོ། རང་བཞིན་ཐམས་ཅད་ཀྱང་དུས་ཐམས་ཅད་དུ་ཡོད་ཀྱང་། གློ་བུར་གྱི་དྲི་མས་བསྒྲིབས་ནས་མ་མཐོང་ཞིང་མ་རྟོགས་པས། རྟག་ཏུ་སྡུག་བསྔལ་བ་ཉིད་དུ་གནས་པར་གང་ཡིན་པ་དེ་ནི་བླ་མ་དམ་པའི་མན་ངག་ཁྱད་པར་ཅན་དང་ལྡན་པའི་ལུང་དང་རིགས་པ་དྲི་མ་མེད་པ་དག་ལས་ཐོབ་པར་བྱ་བ་ཉིད་དང་། སྤང་བར་བྱ་བ་ཉིད་དུ་ལེགས་པར་ཁོང་དུ་ཆུད་པར་བྱའོ་ཞེས་གསུངས་པ་ནང་བཞིན་གྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དེའང་། གང་ཟག་རང་རང་སོ་སོ་ལ་གློ་བུར་གྱི་དྲི་མས་བསྒྲིབས་པ་དེ་རེད་མ་གཏོགས་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ནམ་ཡང་ཁོ་རང་དེ་ནས་གློ་བུར་གྱི་དྲི་མས་བསྒྲིབས་པ་གང་ཡང་གང་ཡང་མེད་པ་དང་། དེ་ནས་དག་པ་ཡང་དེ་དག་པ་གཉིས་ལྡན་གྱི་ཡང་ཅིག་ཆགས་ཡོད་པ་རེད། དེས་ན་དེ་ནས་སེམས་ཅན་སོ་སོ་གྱི་གློ་བུར་གྱི་དྲི་མས་བསྒྲིབས་ནས་མ་མཐོང་བ་རེད། དཔེར་ན་བདག་ཅག་གི་སྟོན་པ་མཉམ་མེད་ཐུགས་རྗེ་ཅན་གྱི་སྐུ་ལ་མཚན་དཔེ་བཟང་པོ་32་དང་དཔེ་བྱད་བཟང་པོ་བརྒྱད་ཀྱིས་སྤྲས་པའི་སྐུ་ཞིག་ཡིན་ན་ཡང་། དེ་ནས་རང་ཉིད་ལྟ་བུའི་སོ་སོ་སྐྱེ་བོ་རྣམས་ཀྱི་གློ་བུར་གྱི་དྲི་མས་བསྒྲིབས་ནས་མ་མཐོང་བ་དང་། དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེའང་སོ་སོ་སྐྱེ་བོ་རྣམས་ཀྱིས་དེ་ནང་བཞིན་གྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མ་མཐོང་བར་ཆགས་ཀྱི་ཡོད་པ་དེ་འདྲ་རེད། དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེའང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་ཉིད་ཀྱི་ཚུལ་དུ་བཞུགས་འདོད་པ་ཡིན་ན་ཡང་། དེ་སྔར་དེ་ནས་འདི་བཞིན་ཁོ་ན་གསར་དུ་ཐོབ་པ་ཞིག་དང་སྔར་ཡོད་པའི་དྲི་མ་ཞིག་གསར་ནས་ཐོབ་པ་ཞིག་ཨེ་རེད་ཟེར་ན་དེ་ཡང་མ་ཡིན་པ་སྟེ། བསྟན་བཅོས་རྗེ་བླ་མ་དང་དེ་ནས་མངོན་རྟོགས་རྒྱན་གྱི་སྐབས་སུ་གསལ་བར་བྱེད་བྱུང་ཡོད་པ་དེ་རེད། དེས་ན་དཔེར་ན་འདི་ལ་གསོད་བྱེད་ཅི་ཡང་མི་ཆོག་པར་བྱ་བ་ཅུང་ཟད་མེད་ཡང་དང་ཅན་ན་ཡང་དང་ཐང་དུ་མཐོང་གི་རྣམ་པར་གྲོལ་གསུངས་པ་ནང་བཞིན་གྱི་རྗེ་བླ་མའི་སྐབས་སུ་ཡང་། ཇི་ལྟར་སྔར་ཡོད་ཆོས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་དུ་ཞེས་གསུངས་པ་ལྟར་གྱི་སྔར་ཡོད་པའི་ཆོས་ཉིད་དེ། ཇི་ལྟ་བ་བཞིན་དུ་ཕྱིས་སུ་ཡང་། དེ་ནང་བཞིན་དུ་དོན་དམ་པའི་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་པ་དེ་དེ་འདྲ་ཞིག་གསུངས་ཡོད་པ་རེད། ད་རྗེ་བླ་མ་དང་དེའི་བསྟན་བཅོས་རྗེ་བླ་མའི་སྐབས་སུ། དེ་ནས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་། དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ག་འདྲ་ཅིག་འདོད་ཀྱི་རེད་ཟེར་ན། ཁོང་རིགས་ཀྱི་དེ་ནས་དབུ་མ་ཆོས་དབྱིངས་བསྟོད་པའི་སྐབས་སུ། ཇི་ལྟར་འོ་མ་དང་འདྲེས་པ་མར་གྱི་སྙིང་པོ་སྣང་བ་དང་། དེ་བཞིན་ཉོན་མོངས་དང་འདྲེས་པ་ཆོས་ཀྱི་དབྱིངས་ཀྱང་མི་མཐོང་བ་ཞེས་གསུངས་པ་ལྟར་དུ། ཇི་ལྟར་དབུ་མའི་དུས་སུ་མར་དེ་ཡོད་ན་ཡང་དབུ་མ་དང་འབྲེལ་བའི་སྙིང་པོ་དེ་བདེན་གཉིས་འདི་བཞིན་ཀུན་ལ་དངོས་སུ་མི་སྣང་བ་དེ་བཞིན་དུ་གཞན་འཁོར་བའི་གནས་སྐབས་ན་ཡང་གི་དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དོན་ལ་ཡོན་ཏན་གྱི་མཐའ་དག་ཡོན་ཏན་མཐའ་དག་གི་འདི་བཞིན་ཀུན་ལ་ཚང་བའི་སྒོ་ནས་བཞུགས་ཡོད་ན་ཡང་གཉེན་པོ་ལམ་བསྒོམ་པ་སོགས་ཀྱིས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དག་མ་སྦྱངས་པར་ཆོས་ཀྱི་དབྱིངས་ཀྱི་མཐོང་བ་མེད་པ་དེ་ལྟར་དུ་འདི་བཞིན་ཀུན་ལ་དབུ་མ་ཆོས་དབྱིངས་བསྟོད་པའི་སྐབས་སུ་ཡང་གསུངས་ཡོད་པ་རེད། དེ་ནས་སེམས་ཅན་ཐམས་ཅད་ལ་དེ་མེད་ནས་མ་མཐོང་བ་འདྲ་བོ་ཅིག་དེ་ནི་ཡང་གཏན་ནས་མ་ཡིན་པ་དེ་ཡང་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཆོས་དབྱིངས་བསྟོད་པའི་སྐབས་སུ་གསུངས་ཡོད་པ་རེད། ཇི་ལྟར་འོ་མ་རྣམ་བྱུང་བ། མར་གྱི་སྙིང་པོ་དྲི་མར་གྱུར། ཞེས་གསུངས་པ་ནང་བཞིན་གྱི་ཇི་ལྟར་སྲིད་པའི་དྲི་མ་མེད་པའི་མར་སྣང་བ་དེ་བཞིན་དུ་ཉོན་མོངས་པའི་དྲི་མའི་གཉེན་པོ་ཡེ་ཤེས་ཀྱིས་རྣམ་པར་སྦྱངས་པའི་དྲི་མ་དེ་མ་མཆིས་པར་ཆོས་ཀྱི་དབྱིངས་ཀྱི་རྒྱལ་པོ་དྲི་མ་མེད་པ་དེ་མངོན་དུ་གྱུར་གྱི་མེད་པ་དེ་ཡང་འདི་བཞིན་ཀུན་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་ཆོས་དབྱིངས་བསྟོད་པའི་སྐབས་སུ་གསུངས་ཡོད་པ་རེད། དེ་ནས་འཕགས་པ་ཐོགས་མེད་ཀྱིས་ཡང་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གཞུང་གང་གི་སྐབས་སུ་བསྟན་གྱི་རེད་ཟེར་ན། དེ་ནས་འདི་རྒྱུད་བླ་མ་གི་འགྲེལ་པ་འདི་བཞིན་ཀུན་ལ་མཐོང་གྲོལ་གྱི་སྐབས་སུ་གསལ་བར་བསྟན་ཡོད་པ་རེད། དེ་ནས་རྒྱུད་བླ་མའི་སྐབས་སུ་རྣམ་དབྱེ་བཅས་པའི་མཚན་ཉིད་ཅན། ལོག་རེ་དོགས་ཀྱི་ཁམས་སྟོང་དང་། རྣམ་དབྱེ་མེད་པའི་མཚན་ཉིད་ཀྱི། བླ་མེད་ཆོས་ཀྱི་གོང་མ་ཡིན་ཞེས་པའི་སྐབས་སུ་འཕགས་པ་ཐོགས་མེད་ཀྱིས་དེ་ལ་འགྲེལ་རྒྱག་ཡོང་གིས། འདིའི་དོན་ཅི་ཡིན་ཞེ་ན། གང་གི་ཕྱིར་རང་བཞིན་གྱིས་ཡོངས་སུ་དག་པ་དེ་བཞིན་གཤེགས་པའི་ཁམས་འདི་ལ་བསལ་བར་བྱ་བ་ཀུན་ནས་ཉོན་མོངས་པའི་རྒྱུ་མཚན་འདི་ནི་འགའ་ཡང་མེད་དེ། གློ་བུར་གྱི་དྲི་མ་དང་བྲལ་བ་འདིའི་རང་བཞིན་ཡིན་པའི་ཕྱིར་རོ་ཞེས་དེའི་སྐབས་སུ་གསལ་བར་གསལ་ཀྱང་གསུངས་པ་འདྲ་བོ་ཞིག་རེད། དེ་ནས་ད་འདི་ལ་རྣམ་པར་བྱང་བའི་རྒྱུ་མཚན་གྱིས་སྔར་མེད་པ་ཅིག་གསར་དུ་ཐོབ་པ་ཕྱོགས་ལ་མེད་པ་དེ་རང་བཞིན་གྱི་ཡོན་ཏན་ཐམས་ཅད་དང་རྣམ་པར་དབྱེ་བ་མེད་པའི་ཆོས་ཉིད་ཀྱི་ཚུལ་དུ་བཞུགས་འདུག་པ་དེ་ད་ལྟ་འདི་དབུ་མ་ཆོས་དབྱིངས་བསྟོད་པའི་སྐབས་སུ་ཡིན་ན་རེད། དེ་ནས་འདི་བཞིན་ཀུན་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཆོས་དབྱིངས་བསྟོད་པ་དང་དེ་ནས་འཕགས་པ་ཐོགས་མེད་ཀྱིས་མཐོང་གྲོལ་གྱི་སྐབས་ལ་སོགས་པ་དེ་ནས་གསུངས་ཡོད་པ་རེད། དེ་ཡང་འདི་བཞིན་ཀུན་ལ་དཔལ་མགོན་སེང་གེ་ང་རོའི་མདོའི་སྐབས་སུ་དེ་བཞིན་གཤེགས་པའི་སྙིང་པོ་རྣམ་པར་དབྱེ་བ་ཡོད་པ་དང་བྲལ་བར་བྱེད་པ་ཉོན་མོངས་པའི་འོད་ཐམས་ཅད་ཀྱིས་སྟོང་བ་ཡིན་ལ། རྣམ་པར་དབྱེ་བ་མེད་པའི་གྲོལ་མི་ཤེས་པའི་བསམ་གྱིས་མི་ཁྱབ་པའི་སངས་རྒྱས་ཀྱི་ཆོས་གང་གང་འོང་བར་བྱེད་མ་ཉིད་ལས་འདས་པ་ནི་མ་སྟོང་བ་ཞེས་པ་དེའི་སྐབས་སུ་ཡང་དེ་འཕགས་པ་ཐོགས་མེད་ཀྱིས་དེ་ལ་མར་འགྲེལ་རྒྱག་ཡོང་ཙམ་པ་ལ། གང་ལ་གང་མེད་པ་ནི་དེས་སྟོང་བ་ཞེས་ཡང་དག་པར་རྗེས་སུ་མཐོང་ལ། གང་ལྷག་མ་མེད་པ་དེ་ནི་དེས་རྟག་ཏུ་ཡོད་དོ་ཞེས་དེ་ལྟར་ཡང་འདི་བཞིན་ཀུན་ལ་གསུངས་འདུག་ཡོད་པ་རེད། དེ་ནས་ད་འདི་སློབ་དཔོན་དབྱིག་གཉེན་འདྲ་བོ་ཟེར་ན་དབྱིངས་གསུམ་རྣམ་འབྱེད་ཀྱི་སྐབས་སུ་ཡང་འདི་བཞིན་ཀུན་ལ་དབུ་མ་གཞན་སྟོང་དེ་གསལ་བར་འདི་བསྟན་འདུག་ཡོད་པ་འདྲ་བོ་རེད། དེ་ལ་མིག་ཅེས་བྱ་བའི་ཆོས་ཉིད་ཀྱི་མིག་ཅེས་བྱ་བ་ནི་ཀུན་བརྟགས་པ་དང་རྣམ་པར་བརྟགས་པའི་མིག་གིས་སོ། སྟོང་ཞེས་པ་ནི་བྲལ་བར་ཞེས་བྱ་བའི་ཐ་ཚིག་གོ། དེ་བཞིན་དུ་རྣ་བ་དང་རྣ་བས་སྟོང་ཞེས་པ་ལ་སོགས་པ་ལ་སྦྱར་བར་བྱའོ་ཞེས་སྐབས་སུ་ཡང་དེ་ནས་འདི་བཞིན་ཀུན་ལ་སློབ་དཔོན་དབྱིག་གཉེན་གྱིས་ཡང་དེ་དབུ་མ་གཞན་སྟོང་དེ་དེའི་སྐབས་སུ་ཡང་གསལ་བར་བསྟན་གྱི་ཡོད་པ་འདྲ་བོ་རེད། དེ་ནས་འདི་སློབ་དཔོན་ཟླ་བ་གྲགས་པ་འདྲ་བོ་ཡིན་ན་ད་དབུ་མ་འཇུག་པ་བརྩམས་དུས་སུ་ཕལ་ཆེར་འདི་བཞིན་ཀུན་ལ་དབུ་མ་གཞན་སྟོང་དེ་བརྗོད་ཀྱི་ཡོད་ས་མ་རེད་དེ། ཡིན་ན་ཡང་དེ་ནས་ཁོང་གིས་འདི་ཡོད་ར། གསང་འདུས་སྒྲོམ་ཚུལ་གསུང་བའི་སྐབས་སུ་ཁོང་གིས་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་འདོད་ཀྱི་ཡོད་པ་དེ་བོད་ཆོས་ངེས་དོན་རྒྱ་མཚོ་དང་དེ་ནས་ས་ཚང་བ་མ་རེད་དེ། ད་རེས་ཆོས་ངེས་དོན་རྒྱ་མཚོ་གི་སྐབས་སུ་དེ་འདི་བཞིན་ཀུན་ལ་འདོད་ཀྱི་ཡོད་པ་དེ་རྩ་བར་གསུངས་ཡོད་པ་འདྲ་བོ་རེད། འདི་རེས་ཆོས་ངེས་དོན་རྒྱ་མཚོ་གི་སྐབས་སུ་གང་གསུངས་ཡོད་རེད་ཟེར་ན། གལ་ཏེ་སློབ་དཔོན་ཟླ་བ་གྲགས་པས་དབུ་མ་འཇུག་པར་དེ་བཞིན་གཤེགས་པའི་སྙིང་པོ་ངེས་དོན་དུ་བཀག་པ་མ་ཡིན་ནམ་ཞེ་ན། ན་ནི་གསང་འདུས་ཀྱི་འགྲེལ་པ་གསལ་བར་བསྟན་ཏེ། དེའི་སྐབས་སུ་ད་དབུ་མ་འཇུག་པའི་སྐབས་སུ་འདི་བཞིན་ཀུན་ལ་གསལ་བར་མ་གསུངས་ན་ཡང་། དེ་ནས་གསང་འདུས་སྒྲོམ་གསལ་གྱི་སྐབས་སུ་འདི་བཞིན་ཀུན་འདོད་ཀྱི་ཡོད་པ་དེ་རེས་ཆོས་ངེས་དོན་རྒྱ་མཚོ་གི་སྐབས་སུ་གསུངས་ཡོད་པ་རེད། འདིའི་སྐབས་སུ་ག་རེ་དྲངས་པ་རེད་ཟེར་ན། ཇི་སྐད་དུ་ཡི་གེ་ཨོཾ་ནི་དེ་བཞིན་གཤེགས་པའི་སྙིང་པོ་སྟེ། རྒྱལ་བ་ཀུན་གྱི་གནས་ནི་སེམས་ཅན་ཐམས་ཅད་དོ། དེ་བཞིན་གཤེགས་པའི་སྙིང་པོ་ཡིན་པའི་ཕྱིར་ཞེས་སོགས་གསུངས་པའི་ཕྱིར་ཟེར་ནས་དེ་ལྟར་འདི་བཞིན་ཀུན་ལ་འདི་རེས་ཆོས་ངེས་དོན་རྒྱ་མཚོ་གི་སྐབས་སུ་བཤད་ཡོད་པ་རེད། དེ་ནས་མཚམས་མེད་པ་བསོད་ནམས་བཟང་པོ་གིས་འདི་ཆོས་དབྱིངས་བསྟོད་པའི་སྐབས་སུ་ཆོས་དབྱིངས་བསྟོད་པའི་འདི་བཞིན་ཀུན་འགྲེལ་བའི་སྐབས་སུ། དེ་ནས་ཁ་ཅིག་གིས་སློབ་དཔོན་ཟླ་བ་གྲགས་པས་བདེ་གཤེགས་སྙིང་པོ་མི་བརྗོད་ཅེས་པ་ཡང་མི་འཐད་དེ་ཟེར་འདི། ད་ལྟ་ད་འདི་བཞིན་ཀུན་ལ་རེས་ཆོས་ངེས་དོན་རྒྱ་མཚོའི་ནང་ལ་དྲངས་པ་ནང་བཞིན་གྱི་དེ་ནས་གསང་འདུས་ཀྱི་འགྲེལ་པ་སྒྲོམ་གསལ་གྱི་དེ་ཚིག་ཆ་ཚང་མར་དྲངས་ཡོད་པ་རེད། ཡི་གེ་ཨོཾ་ནི་དེ་བཞིན་གཤེགས་པའི་འདི་ཡོད་པ་རེད། དེ་ནས་སློབ་དཔོན་ཟླ་བ་གྲགས་པ་འདྲ་བོ་ཟེར་ན་དེ་ནས་གསང་འདུས་སྒྲོམ་གསལ་གསུང་བའི་སྐབས་སུ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་འདོད་ཀྱི་ཡོད་ས་རེད། དེ་སྒྲུབ་བྱེད་ལ་སོགས་པ་དེ་དེ་ནས་འདི་མཚམས་མེད་པ་བསོད་ནམས་བཟང་པོ་གིས་དེ་མ་ར་དྲངས་པའི་རྡོ་རྗེ་རྩེ་མོ་རྒྱུད་ལ་སོགས་པ་དང་ནི་སྒྲུབ་ཀྱི་ཡོད་པ་རེད། དེ་བཞིན་གཤེགས་པའི་སྙིང་པོ་ནི་ཆོས་ཀྱི་དབྱིངས་ཀྱི་ཚུལ་ཆེན་པོ་སྟེ། ཉོན་མོངས་འདམ་གྱིས་མ་གོས་པར། རྡོ་རྗེ་པདྨའི་ པདྨའི་དབང་བསྐུར་ཡིན་ཅེས་གསོལ་བ་འདི་ཆེན་པོ་ལ་གསུངས་པ་ནང་བཞིན་གྱི་དེ་ནི་གསང་འདུས་དོན་ཚན་གྱི་སྐབས་སུ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གསུང་གི་ཡོད་པ་དེ་ད་དེ་བཞིན་ཁོ་ན་མཚམས་མེད་པ་བསོད་ནམས་བཟང་པོ་དང་དེ་ནི་ཀུན་མཁྱེན་དོ་བ་ཤེས་རབ་རྒྱལ་མཚན་དཔལ་བཟང་མཆོག་ཁོང་རྣམ་པ་གཉིས་ཀྱིས་དེ་ནི་དེ་ལྟར་གསུངས་ཡོད་པ་རེད། དེ་ནས་ད་གཉིས་པ་དེ་འདི་ཆེན་པོ་ན་གཞན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་བཞུགས་མི་དེ་དེའི་ཐོག་ནས་མ་ཅུང་ཟད་ཞུ་སྐབས་བྱས་ན། གཞིའི་སྐབས་སུ་ད་འདི་ཆེན་པོ་ན་ལུས་ཅན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཕན་ཕྱིར་གཤེགས་པའི་སྙིང་པོ་འདི་ཆེན་པོ་ན་སྒྲུབ་བྱེད་ཀྱི་ད་རིགས་པ་དང་འདི་ལུང་འདྲ་བོ་གཉིས་འདྲ་བོ་ཞིག་གི་སྒོ་ནས་མར་བསྒྲུབས་ན། ལུས་ཅན་སེམས་ཅན་རྣམས་ཆོས་ཅན། དེ་བཞིན་གཤེགས་པའི་སྙིང་པོ་སྙིང་པོ་ཅན་ཡིན་ཏེ། དེ་ནས་འོ་ལགས་སོ། འདི། དེ་བཞིན་གཤེགས་པའི་སྙིང་པོ་སྒྲུབ་བྱེད་ཀྱི་རིགས་པ་དང་འདི་ཆེན་པོ་ན་ད་བསྟན་བཅོས་གཉིས་འདྲ་བོ་ཞིག་གི་སྒོ་ནས་མར་སྒྲུབ་པར་བྱ་བ་ཡིན། དེ་ནས་ལུས་ཅན་སེམས་ཅན་རྣམས་ཆོས་ཅན། དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན་ཏེ། ཁྱོད་ལ་སངས་རྒྱས་ཀྱི་ཆོས་སྐུ་འབྱུང་བའི་ཁྱབ་པ་ཡོད་དེ། རྗེ་བླ་མ་ལས། སངས་རྒྱས་པད་ནོར་སྦྲང་རྩི་སྦྲང་མ་ལ། ཀུན་ལ་སྙིང་པོ་མི་གསུང་སྣང་ན་ཟེར། ས་ལ་དེ་ལྟར་མིག་སོགས་འདི་བྱུང་དང་། སྐུ་རིང་ནང་ན་བདེ་བའི་སྐུ་དང་ནི་ཞེས་པའི་ད་དེའི་ལུང་ལ་སོགས་པའི་སྒོ་ནས་མར་སྒྲུབ་ཀྱི་ཡོད་པ་ཡིན་ས་རེད། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་གྱུར་པ། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས་ཏེ། དེའི་སྐབས་སུ་ཡང་འདི་ཆེན་པོ་ན་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པར་འདི་དེ་ལྟར་བསྟན་གྱི་ཡོད་པ་ཡིན་ས་རེད། དེ་ནས་འདི་ཆེན་པོ་ན་ད་གསུམ་པ་དེ། དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་འདི་ན་དེ་ཆོས་ཐམས་ཅད་ཀྱི་གནས་ལུགས་དེ། ད་འདི་ཡེ་ཤེས་དང་དེ་ནས་ཤེས་པ་ཡིན་པའི་སྒྲུབ་བྱེད་དེ་ད་ཅུང་ཟད་བརྗོད་སྐབས་ཞུ་བ་ཡིན། དེ་ནས་ད་གཞན་རྣམ་རྒྱུན་དུ་དེ་ཁོ་ན་ཆོས་ཀྱི་གནས་ལུགས་མཐར་ཐུག་དེ། དེ་ནས་རི་བོ་དགེ་ལྡན་པ་འདྲ་བོ་ཟེར་ན་གསུངས་ཀྱང་མེད་གི་ཙམ་འདྲ་བོ་ལ་གཙོ་བོ་དེ་ད་འདོད་ཀྱི་ཡོད་རེད། དེ་ནས་སེ་ར་དགག་པ་འདྲ་བོ་གང་ཡང་བརྩམས་པ་ལ་འདི་ཆེན་པོ་ན། ཁྱོད་རང་གིས་དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་ལབ་ན་རེད། དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སྔོན་པོ་དང་རྟོག་པ་གཉིས་ཀའི་གཞི་མཐུན་དུ་འདོད་འགྲོ་གི་འདུག་དེ་ཡིན་པ་སོང་ཙང་འདི་གོང་གི་དེ་ནས་འདི་ཆོས་གྲོགས་མ་ད་འདི་ཆེན་པོ་ན་མདོ་སྡེ་པ་དང་སེམས་ཙམ་པའི་འདོད་པ་ནང་བཞིན་གྱི་ཤེས་པ་ཡིན་ན་སྔོན་པོ་ཡིན་པའི་ཁྱབ་པ་དེ་འདི་གཞིར་བཞག་གི་སྟེང་ནས། དེ་ནས་སེ་ར་འདི་དགག་པ་བཏང་དགོས་ས་རེད། དེ་ནས་རང་ཉིད་རང་ལུགས་འདྲ་བོ་ཟེར་ན་འདི་ཆེན་པོ་ན་ཁམས་བདེ་བར་གཤེགས་པའི་སྙིང་པོ་དེ། དེ་ནས་སེམས་ཀྱི་རང་བཞིན་འོད་གསལ་བ་དེ་ན་རེད། དེ་ནས་ཤེས་པ་དང་དེ་ནས་ཡེ་ཤེས་ཡིན་པ་དེ་འདི་ལུང་རིགས་མང་པོ་ཞིག་གིས་སྒྲུབ་ཀྱི་ཡོད་པ་རེད། དེ་འདི་ཆེན་པོ་ན་ཡོད་པ་དེ་དག་ལུང་འདྲ་བོ་ཞིག་བྱས་ན། རྗེ་བླ་མ་ལས། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་ནི། དེ་བཞིན་ནམ་མཁའ་བཞིན་དུ་འགྱུར་བ་མེད་ཅེས་པ་དང་། དེ་ནས་ཟག་པ་མེད་པ་ཞིག་པའི་བདག་ཉིད་རྩི་དང་ལ་གསུངས་པ་ནང་བཞིན་གྱི་དེ་ནས་ད་ཡེ་ཤེས་ཡིན་པ་དེ་རང་ལུགས་ལ་འདི་ཆེན་པོ་ན་རྒྱ་གཞུང་ཡིན་ན་རེད། དེའི་སྐབས་སུ་མང་པོ་ཞིག་གསུངས་ཡོད་པ་རེད། དེ་ནས་རིགས་ལྡན་པདྨ་དཀར་པོ་གི་དེ་ནས་དུས་འཁོར་འགྲེལ་ཆེན་གྱི་སྐབས་སུ་ཡང་སྐད་ཅིག་གཅིག་དང་དུ་མ་དང་བྲལ་བའི་ཡེ་ཤེས་ཟེར་ནས་ད་ཡེ་ཤེས་ཡིན་པ་དེ་ཁོ་གསལ་བོ་གསལ་རྐྱང་འདྲ་བོ་དེ་ནང་ན་ཐོན་གྱི་ཡོད་པ་རེད། ད་སྐར་མ་5་གི་ནང་གསུང་བཤད་ཅིག་བསྡུས་གནང་རོགས། དེ་ནས་ད་ས་བཅད་བརྒྱ་པ་འདྲ་བོ་དེ་ཐོག་ལ་འགྲོ་བཞག་འགྲིག་གི་འདུག་དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་ལབ་ན་རེད། ཆོས་ཀྱི་གནས་ལུགས་མཐར་ཐུག་དེ་འདི་ཆེན་པོ་ན་དོན་དམ་བདེན་པ་རེད། དེ་ནས་ད་གཞན་རྣམས་ཀྱིས་འདི་ཆེན་པོ་ན་བདེན་པར་གྲུབ་པ། བདེན་ཀྱང་བདེན་པར་གྲུབ་པ་མ་རེད་ཟེར། ང་ཚོ་དཔལ་ལྡན་རྒྱལ་བ་ཇོ་མོ་བ་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཆོས་ཀྱི་གནས་ལུགས་མཐར་ཐུག་དེ་འདི་ཆེན་པོ་ན་བདེན་པ་ཡིན་ན་བདེན་པར་གྲུབ་འགྲོ་དགོས་ཀྱི་འདུག་དེ་བདེན་པ་ཡིན་པའམ་བདེན་པར་གྲུབ་པའི་རྒྱུ་མཚན་འདྲ་བོ་དེ་ད་འདི་ཆེན་པོ་ན་འདི་ནང་ལ་འདི་དབུ་མ་འདི་རིགས་ཚོགས་ལ་སོགས་པའི་སྐབས་སུ་འདི་ཆེན་པོ་ན་ཡང་ཡང་གསུང་གི་ཡོད་པ་རེད། དེ་ནས་རིགས་པ་དྲུག་ཅུ་པའི་སྐབས་སུ་འདི་ཆེན་པོ་ན་མྱ་ངན་འདས་པ་དབྱངས་གཅིག་པུ་ཞེས་པའི་སྐབས་སུ་ཡང་འདི་ཆེན་པོ་ན་ཆོས་ཀྱི་གནས་ལུགས་མཐར་ཐུག་དེ་བདེན་པ་ཡིན་པའམ་དེ་ནས་འདི་ཆེན་པོ་ན་བདེན་པར་གྲུབ་པ་གསུང་གི་ཡོད་པ་རེད། དེ་ནས་རྗེ་བླ་མའི་སྐབས་སུ་ཡང་ཇི་ལྟར་སྔར་བརྗོད་ཆོས་དེ་ནི་འགྱུར་བ་མེད་པའི་ཆོས་ཉིད་འདི་ཞེས་པའི་སྐབས་སུ་ཡང་འདི་ཆེན་པོ་ན་ཆོས་ཀྱི་གནས་ལུགས་མཐར་ཐུག་དེ་བདེན་པ་ཡིན་པར་དེ་ནས་འདི་ཆེན་པོ་ན་བདེན་པར་གྲུབ་པ་ཡིན་པ་དེ་གསལ་བོར་བསྟན་གྱི་ཡོད་པ་ཡིན་ས་རེད། དེ་ནས་ད་འདི་དཔལ་ལྡན་རྒྱལ་བ་ཇོ་ནང་པའི་ལུགས་འདྲ་བོ་ཞིག་ཡིན་ན། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་འདི་ཆེན་པོ་ན་རྟེན་འབྲེལ་མ་ཡིན་པ་དེ་ཡང་འདི་ཆེན་པོ་ན་གཙོ་བོ་བརྗོད་ཀྱི་ཡོད་ས་རེད། དེ་ནས་དེ་ཡང་རི་བོ་དགེ་ལྡན་པ་འདྲ་བོ་ཟེར་ན་དེ་དང་ཡང་ཧ་ཅང་གི་ཚིག་མི་མཐུན་པ་འདྲ་བོ་ཟིག་ཆགས་ཀྱི་ཡོད་པ་འདྲ་བོ་རེད། དེས་ན་ཡང་ང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡང་འདི་རྟེན་འབྲེལ་མ་ཡིན་པ་དེ་ཡང་འདིའི་སྐབས་སུ་འདི་དབུ་མ་རྩ་བ་ཤེས་རབ་ལ་སོགས་པའི་སྐབས་སུ་འདི་ཆེན་པོ་ན་གསལ་བོ་གསལ་རྐྱང་དེ་གསུངས་བཞག་ཡོད་པ་འདྲ་བོ་ཞིག་ད་འདི་སྟེང་གི་འདི་འགྲོ་དགོས་ས་རེད། རང་བཞིན་དང་ནི་བཅོས་མིན་དང་། མིན་ཉིད། རང་བཞིན་དང་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པར་འགྱུར། གཞན་ལ་ལྟོས་པ་མེད་ཚུལ་དེ་ཡང་སྒྲ་དང་རྟོག་པ་ལ་སོགས་པའི་བཞག་པ་མ་ཡིན་པར། ཁོ་རང་འདི་ཆོས་ཉིད་ཀྱི་ཚུལ་དུ་བདེན་ན་རེད། ད་འདི་ཅན་ཁོ་ན་ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་དང་བྲལ་བའི་སྒྲ་དང་རྟོག་པའི་བཞག་པ་མ་ཡིན་པ་དེ་ལ་གོ་ནས་བྱེད་དགོས་ས་རེད། དེ་ནས་ད་གཞན་རྣམས་ཀྱིས་ན་འདི་ཅན་ཁོ་ན་ཆོས་ཀྱི་གནས་ལུགས་མཐར་ཐུག་དེ་ཡང་རྟེན་འབྲེལ་ཡིན་པ་དང་། དེ་ནས་ཆོས་ཅན་ཐམས་ཅད་འདི་རྟེན་འབྲེལ་ཡིན་པ་དེ་འདྲ་ཅིག་བཤད་དགོས་ས་རེད། དེ་ནས། དེ་དཔལ་ལྡན་རྒྱལ་བ་ཇོ་ནང་པའི་ཁྲོད་དེ་ན་དེ་ནི་བླ་མ་ཚོགས་གཉིས་རྒྱ་མཚོ་ལྟ་བུ་ཡིན་ན། དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡིན་ན་རེད། དེ་ནི་ཆོས་ཐམས་ཅད་དེ་རྟེན་འབྲེལ་ཡིན་པ་ཕལ་ཆེར་འདོད་དགོས་ཡོད་པ་ཡིན་ས་རེད། དེ་སྒྲུབ་བྱེད་འདྲ་བོ་དེ་འདི་ཅན་ཁོ་ན་རྩ་བ་ཤེས་རབ་ཀྱི་སྐབས་སུ། རྟེན་ཅིང་འབྲེལ་འབྱུང་མ་ཡིན་ཏེ། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པའི་སྐབས་སུ། ད་འདི་ཅན་ཁོ་ན་ཤེས་བྱ་ཐམས་ཅད་ལབ་ན་རེད། ཆོས་ཐམས་ཅད་དེ་འདི་ཅན་ཁོ་ན་རྟེན་འབྲེལ་ཡིན་པ་གསུང་གི་ཡོད་རེད། ད་འདི་ཅན་ཁོ་ན་རེད། རྒྱ་རིགས་རྣམས་ཀྱིས་དེ་ནི་རྩ་ཤེས་ཀྱི་སྐབས་སུ་གསུངས་པ་ནང་བཞིན་གྱི་དེ་ནི་བླ་མ་ཚོགས་གཉིས་ཚང་གི་དེ་ལ་ཅི་འདོད་ཟླ་མཚན་དེ་འདྲ་བོ་ཞིག་རེད། དེ་ནི་ད་དེ་ལ་ཅིག་གི་ཕལ་ཆེར་འཇིག་དགོས་ན་འཇིག་ས་རེད། ང་ཚོ་ནི་དྲི་བ་དྲིས་ལན་གྱི་དབུ་འཛུགས་གནང་བ་ཡིན། རང་ལུགས་ལ་དེ་ནི་དེ་ཆོས་ཉིད་དེ་དྲི་བཅས་དང་དྲི་མེད་གཉིས་ཀ་ཡིན་པ་ཁས་ལེན་གྱི་རེད་དམ་མ་རེད་ཟེར་ནས། གལ་སྲིད་ཁས་ལེན་པ་ཡིན་ན་ཞུ་དག་མཐའ་དཔྱོད་ཀྱི་སྐབས་སུ་དེ་ཆོས་ཉིད་དེ་དྲི་བཅས་དང་དྲི་མེད་གཉིས་ཀ་ཡིན་པ་ཁས་ལེན་པ་དེ་ཕན་ཚུན་སྤང་འགལ་གྱི་དངོས་འགལ་གྱི་གཞི་མཐུན་དུ་ཁས་ལེན་པ་རེད་ཟེར། དེ་ནས་ཕྱི་མ་སྐྱོན་བཏང་འདུག་དེའི་སྐྱོན་དེ་རང་ལུགས་ལ་འཇུག་གི་ཡོད་རེད་ཡོད་མ་རེད་ཟེར། ད་དྲི་བཅས་དྲི་མེད་གཉིས་ཀ་ཡིན་པ་རང་ལུགས་ཀྱི་ཡང་གསུངས་དེ་ཚོ་མང་པོ་ནང་དེ་ནས་ཞིག་གསུངས་ཡོང་གི་ཡོད་རེད་དེ། ལགས་སོ། དེ་ནས་རང་ལུགས་ལ་ནི་ཅན་ཁོ་ན་ཆོས་ཉིད་དེ་དྲི་མེད་དུ་བཞག་ཡོད་རེད། ཡིན་ན་ཡང་སྤྱིར་གྱི་དབང་དུ་བྱས་ནས་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནི་ཅན་ཁོ་ན་ཆོས་ཉིད་དྲི་མེད་དུ་འདོད་པ་དེ། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནི་ཅན་ཁོ་ན་སོ་སོ་གི་དེ་ནས་དྲི་མ་ལ་སོགས་པའི་ཆོས་ཉིད་དུ་མཐོང་བ་ལ་གྲུབ་པའི་ཆ་ནས། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཆོས་ཉིད་དེ་དྲི་མེད་དུ་ཟེར་གི། དེ་ལ་ནི་ཅན་ཁོ་མིང་འདོགས་པ་མ་གཏོགས་པའི་ཆོས་ཉིད་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཆོས་ཉིད་དེ་ནམ་ཡང་ཁོ་དྲི་མེད་དུ་འདོད་ཡོད་མ་རེད་ཞེས་པ་ཡིན། ཨ་ལ་ཨ་ང་འགྲོ་དེ་ནང་ཚན་དུ་ཕྱི་ཐོན་ང་ཚོ་གཞུང་ནང་ལ་གང་ལ་དབང་དུ་གཞན་སྟོང་བ་དེ་གསུངས་ཡོད་ཁ། དབང་དུ་རང་དུ་གཞན་སྟོང་བ་ཡིན་ནོ། ལགས་སོ། དབང་དུ་དེ་ཁ་ཐུག་ས་དེ་གཙོ་བོ་དབུ་མ་རྩ་ཤེས་ནང་གི་མན་ངག་རྒྱལ་བ་བདེ་བར་གཤེགས་པ་དང་དེ་ག་ནི་རང་རེད་དེ་ཚོ་གསུངས་འདུག་ག། ལགས་སོ། དེ་ནས་གཞན་པ་དེ་ག་དབུ་མ་རྩ་བ་ནང་ན། ཆོས་དབྱིངས་བསྟོད་པ། ཆོས་དབྱིངས་བསྟོད་པ་ད་རེ་རེ་འདྲ་ཆོག་ཚོགས་པ་རེ་རེ་རེད། ལགས་སོ། རེ་ཚོགས་པ་ཁོ་ནི་ད་གཞན་པ་དེ་ག་ང་ཚོའི། ལྷག་པར་དུ་འགྲོ་ཁུལ་དེ་གཞན་སྟོང་གསུངས་པ་ལ་བདེན་གྲུབ་གསུངས་ནས། འདི་དབུ་མ་དོན་རིག་གི་ནང་ན། རང་གི་ངོ་བོ་དོན་དམ་དུ་སུ་འདྲ་ཡང་ན་གྲུབ་པའི་ངང་ནས་གསུངས་ཡོད་ཁ། ལགས་སོ། དེ་རང་གི་དེ་གསུངས་མང་བོ་ཟིག་གི་ནང་ན། ད་གཞན་སྟོང་གི་དུས་ས། བདེ་གཤེགས་སྙིང་པོ་འདི་ནི་ཆོས་ཉིད་དོན་དམ་བདེ་གཤེགས་སྙིང་པོ་དེ་བདེན་གྲུབ་ཏུ་བྱེད་ཀྱི་རིགས་དུས་ས། ཡོད་གི་ཁ། གཞན་པ་ཚོ་དུ་སེམས་ཙམ་པའི་ལྟ་བ་རེད། དེ་སྐབས་སེམས་ཙམ་པའི་ལྟ་བ་བཤད་ནི་དེ་འདི་གསུང་གོ་གི་ད་དེ་བཤད་ཀྱི་ན་གོང་དུ་འགྲོ་གི་ཡན་མོ་དུ་གཞན་པ་ཚོ་བཤད་ཚུལ་གི་སེམས་ཙམ་པའི་ལྟ་བ་ལྟར་བཞག་མོ། ལྟར་ན་དེའི་སློབ་དཔོན་དུ་གང་ཡིན་ད་སོ་སོ་བཤད་ཀྱི་ཨེ་ཡོད་གཞན་པ་རེད་དེ་བོ་རང་ག་ནས་ཡོད་ཀྱི་རེད། ལགས་ག་རེ་རེད། དེ་དབུ་མ་དོན་རིག་ལ། གང་གི་ངོ་བོ་དོན་དམ་དུ་ཤིན་ཏུ་ཡང་ནི་གྲུབ་པའི་ངང་། ལགས་སོ། དེ་ལས་གཞན་ནི་སྟོང་པ་ཡིན་ཏེ་ད་གང་ལྟར་ཀྱང་དུས་ཚོད་དུ་སྔ་མོ་ཞིག་ཡར་ལོ་ཡིན་ཐུབ་པ་ཡོད་ད་འདི་གཞན་སྟོང་སྟོན་བྱེད་དམ་སེམས་ངོ་བདེན་གྲུབ་ཡིན་པ་དུ་ཞིག་ཏུ་གསུངས་ཡོད་ལ། ལགས་སོ། ཡིན་ན་ཡང་གཞན་ཕྱོགས་པོ་དུ་སེམས་ཙམ་པ་ཀྱང་སེམས་ཙམ་པའི་ལྟ་བ་དུ་ཞིག་ཏུ་བཤད་ཡོད་ལ། ད་དེ་གཞན་ཕྱོགས་པོ་སེམས་ཙམ་པའི་ལྟ་བ་དུ་ཞིག་ཡིན་ནོ་དེ་དེ་སྔ་རབས་ཀྱི་སེམས་ཙམ་པའི་ལྟ་བ་ལྟ་རེད་ད་རེད་ལོ་གང་ལ་འགྲོ་གི་སེམས་ཙམ་པའི་དུས་སྐབས་སུ་ལྟ་བ་དེ་བཤད་ན་ར་མ་བཤད་ན་ད་གཞན་ཕྱོགས་པོ་ཡིན་ནོ་ཤེས་ཤེས་བཤད་ཀྱི་ད་ཡོད་ཟིན་ད། ད་གཙོ་བོ་དེ་གཞན་ཕྱོགས་ཀྱི་དེ་འདི་བཞིན་ཁོ་ན་སེམས་ཙམ་པའི་ལྟ་བ་དེ་ན་རེ་ད་སེམས་ཙམ་འདོད་ན་འགྲིག་གི་རེད་མ་གཏོགས་དེ་ནས་ཅིག་ཁོང་ལ་དེ་ནས་གསལ་བོ་མཐོང་མ་སོང་། ལགས་སོ། དྲི་བ་གཞན་གཅིག་ལ་ད་ལྟ་ཨ་ནི་ཆོས་ཉིད་དོན་དམ་བདེན་པར་ངོ་བོ་བཞག་ཡོང་དུས་སྐད་ཅིག་གཅིག་དང་དུ་མ་དང་བྲལ་བ་རེད། དེ་འདྲ་ཡིན་དུས་གང་ལ་སྤྱིར་བཏང་གི་ཁོ་ཚད་མ་ཡིན་དུས་གང་ལ་ཚད་མ་རྟག་པ་ཉིད་དུ་མི་མངོན་པར་རྟོགས་པ་ཚད་ཆོད་ཚད་མ་མི་རྟག་པ་ཉིད་ཀྱིས་དེ་མི་མངོན་དུ་ངེས་ཕྱིར་བ་དེ་ལྟར་རྣམ་རིག་གི་སྐབས་སུ་ད་ལྟ་ནི་མདོ་ཡི་དོན་ཆེ་བ་ཚད་མ་མདོ་གི་ཚད་མར་སྐྱེ་བ་ཞེས་པའི་སྐྱེ་ཚུལ་དེ་ལ་ཡོངས་གཅོད་དང་རྣམ་གཅོད་ཀྱི་དགོས་པ་གཉིས་བཞག་ནས་དེ་འདྲ་ཡིན་དུས་ཀུན་མཁྱེན་རིན་པོ་ཆེ་གིས་ད་ལྟ་གི་འགྲེལ་ཆེན་དྲི་མེད་ཀྱི་ལུང་དེ་དྲངས་ནས་ཚད་མ་རྟག་པ་ཡོད་རེད་གསུངས་ར། ད་གསུངས་ཡོང་དུས་ཆོས་ཀྱི་གྲགས་པའི་ལུང་དེ་ཚོ་ཕར་དྲངས་ཡོང་དུས་རང་ལ་ཀུན་རྫོབ་ཀྱི་ཚད་མ་ལ་དགོངས་པ་རེད། ད་ལྟ་གི་ད་རྣམ་འགྲེལ་རེད་ད་ག་རང་ནང་བཞིན་གྱི་མདོ་གི་སྐབས་སུ་ག་ཡ་དེ་ཕྱི་རོལ་ལ་དགག་ཡོད་ར། ཕྱི་རོལ་ལ་དགག་ཡོང་དུས་དེ་ལ་བདེན་གཉིས་ཀྱི་ཁྱད་པར་ཅིག་ནི་ལན་དེ་ག་ནས་བྱེད་དགོས་རེད། འོ་དེ། ག་རེ་ཟེར། ཕྱིར་ཚད་མར་རྟོག་པ་ཉོན་མོངས་ངོ་བོར་རྟོག་པ་ཚད་ཕྱིར་བ་ཟེར་ར། རྣམ་འགྲེལ་གྱི་སྐབས་སུ། རྣམ་འགྲེལ་གྱི་ད་ལྟ་མདོ་གི་དོན་ཚད་མར་གྱུར་པ་ཞིག་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་བ་ཞིག་གྱུར་ཚུལ་དེ་གསུངས་ཡོང་ར། དེའི་དོན་འགྲེལ་འོང་དུས་ད་དེའི་སྐབས་སུ་ཚད་མ་རྟག་པ་མེད་པ་དེ་གསུངས་བཞག་ར། དབང་ཕྱུག་ལ་སོགས་པ་དེ་ནི་རྟག་པ་རེད། ཨ་ནི་ཡུལ་རང་བཞིན་དེ་ད་ཚད་མ་ཡིན་པ་ལ་སོགས་པ་དེ་དགག་ར། དེ་དགག་ཡོང་དུས་ཀུན་མཁྱེན་རིན་པོ་ཆེ་གིས་ཚད་མ་རྟག་པ་ཡོད་མ་རེད་གསུངས་པ་དེ་ཀུན་རྫོབ་ཀྱི་ཚད་མ་ལ་དགོངས་པ་རེད་ཅེ་ན་རྒྱབ་བཞག་ར། རེད་རེད། ཕྱི་རོལ་པ་དེ་ཚོ་ཁོ་བདེན་གཉིས་ལས་ཉམས་པའི་གང་ཟག་ར། དེ་འདྲ་ཡིན་དུས་ཀྱི་བདེན་གཉིས་ཀྱི་ཁྱད་པར་ཤེས་ནས་དེའི་ལན་དེ་བརྒྱབ་ན་ཕྱི་རོལ་པ་དེ་ཚོ་ལ་དཀའ་ངལ་ཅིག་འགྲོ་གི་རེད་ཁོ་དྲི་བ་དེ། ད་གཙོ་བོ་འདི་ཁོ་ན་ན་བདེན་གཉིས་ཀྱི་རིགས་ཀྱི་མཐའ་དེ་གཙོ་བོ་ཁོ་ནི་ཁོ་ད་ལ་ད་འདི་ཕྱི་རོལ་པ་ལ་སོགས་པའི་ལན་ཅིག་པ་ལན་ཅིག་དགོས་ཀྱི་མ་རེད། ཡིན་ནའང་ཁོ་ཚོས་བཤད་པའི་བདེན་གཉིས་ཅིག་ཁོ་ན་ཚད་མ་ཉིད་ད་རྟག་པ་དེ་འདོད་པ་དེ་ཁོ་ཚོ་སྒྲ་རྟོག་པའི་གཞུང་ལ་ཞུགས་པ་ཙམ་མ་གཏོགས་པའི་བདེན་གཉིས་ཅིག་ཁོ་ན་ཆོས་ཀྱི་གཉིས་ནང་བཞིན་གྱི་བདེན་གཉིས་ཅིག་ཁོ་རྟག་པ་ཕྱི་རོལ་པ་རེད། དེ་ནས་རྒན་རིན་པོ་ཆེ་ད་ལྟ་ཆོས་ཉིད་སྒྲུབ་བྱེད་ཀྱི་རིགས་པ་ཞིག་དགོས་སོ། ཆོས་ཉིད་དེ་སྒྲུབ་བྱེད་ཀྱི་རིགས་པ་དེ་བ་དེ་དངོས་སྟོབས་ཀྱི་རིགས་པ་རུ་ཆགས་ཡོང་འདུག་ཨ་ནི་རང་ལུགས་ལ་ཡང་དངོས་སྟོབས་ཀྱི་རིགས་པས་སྒྲུབ་མི་དགོས་པ་ཅིག་སྤྱིར་བཏང་ཤིན་ཏུ་ལྐོག་གྱུར་ཡིན་ཟེར་ན། ཨ་ནི་གནོད་བྱེད་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་དེ་ཤིན་ཏུ་ལྐོག་གྱུར་ཡིན་པའི་དད་པས་རྟོགས་བྱ་ཡིན་པ་དེ་ཨ་ནི་ལོ་མང་པོ་ནས་ཡོད་འདུག་ར། དད་པ་ཙམ་གྱིས་རྟོགས་བྱ་ཡིན། དད་པ་བྱས་ནས་རྟོགས་ཡོང་རྒྱུ་ཅིག་རེད་མ་གཏོགས་དངོས་སྟོབས་རིགས་པ་གིས་སྒྲུབ་བྱས་པས་ན་བདེན་པར་གནས་ཏེ་བདེན་པར་གྲུབ་ཕྱིར་ལྟར་སྟོང་པ་གང་དུ་མ་གྱུར་ཅིག་གཞན་ཕྱོགས་ཀྱིས་གྲུབ་པ་ནང་བཞིན་གྲུབ་མ་དགོས་པ་བྱས་དེ་འདྲས་ཀྱིས་ཁས་བླངས་ན་གནོད་བྱེད་ག་རེ་ཡོད་རེད་ཟེར། ད་དེ་ལྟར་ན་འདི་ཆུང་ཀུ་ན་འདི་ནི་སྦྱོར་བ་སྣ་ཚོགས་པའི་སྐབས་སུ་ད་འདི་ལྐོག་མ་ཐག་པ་འདྲ་བོ་ཅིག་ཕལ་ཆེར་ཆགས་འགྲོ་སོང་བསམ། ཡང་ན་ང་ལ་འདི་ཇི་ལྟར་ང་ནི་ཤེས་བྱ་འགྱུར་བ་མེད་པའི་ཆོས་ཉིད་དུ་ཞེས་པའི་ལུང་དྲངས་ནས་དེ་ནི་གཞི་དུས་ཀྱི་ཆོས་ཉིད་དང་འབྲས་བུ་དེའི་ཆོས་ཉིད་ལ་ཁྱད་པར་མེད་དོ་གསུངས་ཏེ། རང་ལུགས་ལ་ད་དེ་གཞིའི་ཆོས་ཉིད་དེ་རེད། འབྲས་བུ་དུས་སུ་ད་གནས་གྱུར་ཁས་ལེན་གྱི་རེད་སྙམ། ད་རང་མདོར་བསྡུ་ན་རང་ལུགས་ལ་ཆོས་ཉིད་གནས་གྱུར་དུ་ཁས་ལེན་གྱི་རེད་ལེན་གྱི་མ་རེད་དེ་དྲི་བ་གཅིག་དེ་རེད་ལ། ནི་དྲི་བ་གཉིས་པ་དེ། ཁྱེད་ཀྱིས་གསུངས་སོང་དེ་སེམས་ཙམ་པ་དང་མདོ་དོན་ལུགས་ལ་ཤེས་པ་ཡིན་ན་དངོས་པོ་ཡིན་པའི་ཁྱབ་པ་ཁས་ལེན་གྱི་རེད་གསུངས་སོང་ར། དེ་ནི་སེམས་ཙམ་པའི་ལུགས་ལ་སེམས་ཙམ་པའི་ལྟ་བ་རྣམ་ཤེས་བདེན་གྲུབ་དེ་རང་ལུགས་ལ་སེམས་ཙམ་པའི་ལྟ་བ་རྣམ་ཤེས་བདེན་གྲུབ་ཡིན་པར་ཁས་ལེན། འོ་དེ་རྣམ་ཤེས་བདེན་གྲུབ་དེ་དེ་ཤེས་པ་གང་ཡིན་དངོས་པོར་ཁས་ལེན་པའི་དེ་ཁུངས་དང་རིགས་པ་ག་རེ་ཡོད་རེད་དེ་དྲི་བ་དེ་གཉིས་དེ་རེད། ག་རེ་ཟེར། ད་སེམས་ཙམ་པའི་རིགས་འདྲ་བོ་དེ་ནས་དང་པོ་རང་ལུགས་ལ་ཆོས་ཉིད་ལ་གནས་གྱུར་ཁས་ལེན་གྱི་རེད་ལེན་མ། དང་པོ་དེ་བཞིན་ཉིད་ལ་གནས་གྱུར་ཡོད་རེད་ཡོད་མ་རེད་དྲི་བ་དེ་རེད། དེ་བཞིན་ཉིད་ལ་གནས་གྱུར་མེད་པ་ང་ཚོ་རྗེ་བཙུན་རིན་པོ་ཆེ་གི་བསྟན་བཅོས་ཡིད་བཞིན་ནོར་བུའི་སྐབས་སུ་གནས་གྱུར་ཐམས་ཅད་ཀུན་རྫོབ་ཁོ་ན་ཡིན་ན་རེད། ཀུན་རྫོབ་ལ་གནས་གྱུར་མ་གཏོགས་དོན་དམ་ལ་གནས་གྱུར་ཡོད་མ་རེད་གསུངས་དེ་ར། རེད་རེད། ཡང་ཀུན་མཁྱེན་རྒྱུད་བླ་མའི་ཐོགས་འགྲེལ་དང་དེའི་འགྲེལ་བ་རང་ལུགས་ཀྱི་འགྲེལ་བཤད་ལེགས་བཤད་ཉི་མའི་འོད་ཟེར་དང་ཡང་ཊཱིཀ་ཡིད་ཀྱི་མུན་སེལ་དང་ཀུན་མཁྱེན་རིན་པོ་ཆེ་གི་ཆོས་ཀྱི་སྤྱན་ལྡན་གསུངས་དོན་དམ་བདེན་པ་ལ་གནས་གྱུར་ཡོད་པར་ལྟ་བ་གསུངས་ན། དཔེར་ན་གནས་གྱུར་ཡོད་དོན་དམ་ཆོས་ཀྱི་སྤྱན་ལྡན་སྐབས་སུ་གནས་གྱུར་དོན་ནི་མི་མཁས་པ་འགའ་ཞིག་གིས་བརྟགས་པ་དེ་ངོ་བོར་གྱུར་པ་ལ་མ་ཡིན་གྱི་དེ་བཞིན་ཉིད་ངོ་བོར་གྱུར་པ་མེད་ཀྱང་། དྲི་མ་དང་བཅས་པ་ལ་ཕྱིས་དྲི་མེད་གཏན་མེད་པར་གྱུར་ན་དྲི་མ་འབའ་ཞིག་མེད་ན་དེ་བཞིན་ཉིད་འབའ་ཞིག་ངོ་སྣང་བ་ལ་དེ་ནི་གནས་གྱུར་དོན་ཡིན་ཏེ་ལ་ཡོད་པ་ཚེ་དེ་བཞིན་ཉིད་གནས་གྱུར་ཡོད་པར་ལྟ་བ་གསུངས་ལ། རེད་རེད། ཡང་རྗེ་བཙུན་རིན་པོ་ཆེ་གི་བསྟན་བཅོས་ཡིད་བཞིན་ནོར་བུའི་སྐབས་སུ་གནས་གྱུར་ཐམས་ཅད་ཀུན་རྫོབ་ཁོ་ན་ཡིན་གསུངས་ལ་དེ་ར། རེད་རེད། འོ་དེ་ཚོ་མི་འགལ་ཚུལ་གཅིག་གང་དེ་རེད། དེ་ནི་དྲི་བ་གཉིས་པ་དེ། ཁྱེད་ཀྱིས་ཤེས་པ་གང་ཡིན་སེམས་ཙམ་པའི་ལུགས་ལ་ཤེས་པ་གང་ཡིན་དངོས་པོ་ཤེས་པ་ལ་དངོས་པོ་གི་ཁྱད་པར་གསུངས་པ་རེད་ལ་སོང་དེ། འོ་དེའི་ཁུངས་དང་རིགས་པ་ག་རེ་ཡོད་པ་དེ་རེད་དྲི་བ་གཉིས། ད་འདི་རང་ལུགས་ལ་འདི་བཞིན་གོ་ན། སྙིང་རྗེ་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་འདོད་ས་མ་རེད་ཟེར་བ་དེ། དེ་ནི་སེམས་ཙམ་པའི་རིགས་འདྲ་བོ་རེད་ན་ད་ཤེས་པ་ཡིན་ན་རང་མཚན་ཉིད་དོན་དམ་པ་རང་གི་མཚན་ཉིད་གྲུབ་པ་ནི་གྲུབ་པར་ཁས་ལེན་དགོས་ཀྱི་རེད། རང་མཚན་ཉིད་ཀྱི་གྲུབ་ཚུལ་དང་དངོས་པོ་ཡིན་ཚུལ་ལོགས་སུ་འདི་བཞིན་གོ་ན་འདི་གི་ཆོས་གང་དང་གང་ལ་འདི་ཁོ་རང་དང་ལོགས་སུ་ཆགས་དགོས་ས་མ་རེད། ཁྱེད་ཀྱི་ལ་ང་དྲི་བ་གཅིག་འདུག་ད་ལྟ་དགེ་ལགས་ཀྱིས་ད་ལྟ་འདི་ད་ལྟ་གཞི་བདེ་གཤེགས་སྙིང་པོ་དེ་ད་ལྟ་དྲི་བཅས་དང་དྲི་མེད་ལས་ཁོ་རང་ད་ཁོ་རང་བྲལ་བ་རེད་དེ་འདྲ་ཅིག་བཤད་སོང་ར། དེ་ནས་ཁོ་རང་ཡང་ཁོ་རང་འདི་མདོ་ལུགས་མ་ལ་ཁོ་རང་ཡང་འདུས་བྱས་དང་འདུས་མ་བྱས་དེ་ཁོ་རང་འདུས་མ་བྱས་ལས་ཆེ་ནས་གང་ཡིན་ན་ར། ཡང་ཁོ་མདོ་ལུགས་མ་ལ་ཁོ་རང་ཡང་ཁོ་རང་སློབ་པའི་གཉིས་ཀ་ལ་ཁོ་རང་སློབ་པའི་གཉིས་ཀ་ལ་ཁོ་རང་ཡང་འདུས་བྱས་དང་ཁོ་རང་འདུས་བྱས་དང་། དེ་ནས་ཁོ་རང་ག་ལ་གི་དྲི་བཅས་རེད། དེ་ནས་ཁོ་རང་མི་སློབ་པའི་གཉིས་ཀ་ལ་ཁོ་རང་མི་སློབ་པ་ལ་ཁོ་རང་ག་ལ་གི་རེད། དྲི་མེད་དང་འདུས་བྱས་རེད་མ་འདུས་མ་བྱས་ལ་ཡོད་པ་དེ་ག་ཡིན་ན་ཁོ་རང་ཡང་མི་འགྱུར་བའི་ཆོས་ཤིག་ལ་ཡང་ཁོ་རང་ཡང་དེ་ཁོ་རང་འདུས་མ་བྱས་ནས་ཁོ་རང་ག་ལ་གི་འདུས་བྱས་ལ་ཁོ་རང་འགྱུར་སོང་རེད་དེ། དྲི་བཅས་ནས་དྲི་མེད་ལ་འགྱུར་སོང་རེད་དེ། དེ་ག་འདྲས་རེད། ས་བ་ལ་ཧ་གོ་མ་སོང་། ད་འདི་སེམས་ཅན་གྱི་སྐབས་སུ་འདི་བཞིན་གོ་ན་སྒྲིབ་བཅས་ཀྱི་དཔེ་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་སྒྲིབ་བཅས་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་ཐུག་འདུག་རེད་ཟེར་ན། དཔེར་ན་འདི་ས་གཞི་ཐམས་ཅད་དེ་འདི་བཞིན་གོ་ན་སྤྲིན་གྱིས་གྲུབ་པ་ནི་ཉི་མ་སྤྲིན་གྱིས་གྲུབ་ཟེར་བ་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དང་མཐོང་བ་དེ་ལ་སོ་སོ་སྐྱེ་གི་དེ་ནི་དྲི་མ་ལ་སོགས་པའི་སྒྲིབ་འདུག་པའི་རྒྱུ་མཚན་གྱིས་སོ་སོ་སྐྱེ་བོ་གི་ད་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་སྒྲིབ་བཅས་ཀྱི་ཕར་མ་འགོག་པ་མ་གཏོགས་པའི་དེ་ནི། གཞིའི་སྐབས་ན་ཡིན་ན་རེད། འབྲས་བུའི་སྐབས་སུ་གཉིས་ཀ་ལ་འདི་བྱེད་པའི་ཁྱད་པར་མེད་པ་འདྲ་བོ་ཡིན་ས་རེད། གང་འདྲ་བ་སོགས་ཀྱི་མྱོང་བ་དེ་གྲུབ་པའི་གྲུབ་མ་གྲུབ་ལ། ངས་ཡང་དྲི་བ་ཞིག་ཡིན། ཁྱེད་ལྟར་ན་ད་སེམས་ཅན་ཐམས་ཅད་ལ་ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་པའི་ཚད་མ་ཤེས་པ་དེ་ལྡན་ལ་མ་ར། ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་པའི་ཚད་མ་དེ་ལྡན་ལ་མ་ར། སེམས་ཅན་ཐམས་ཅད། རེད་རེད་རེད། དེ་ཡིན་སོང་ན་སེམས་ཅན་ཐམས་ཅད་ཚད་མའི་སྐྱེ་བོ་ཡིན་ནམ་མིན་ན། ང་རང་ཚོ་རྣམ་འགྲེལ་སྐབས་སུ་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་སྐབས་སུ་དེ་ལྡན་བཅོམ་ལྡན་ཚད་མ་འདི་ཞེས་པའི་རྟགས་ཀྱིས། བཅོམ་ལྡན་འདས་དེ་ཚད་མའི་སྐྱེ་བོ་ཡིན་པར་སྒྲུབ་བྱེད་ཀྱི་རིགས་པ་ཡང་དག་འགྲོ་ཚུལ་ག་འདྲ་འགྲོ་རེད། དེ་དགོས་མ་རེད་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་ཐམས་ཅད་རྟོགས་པའི་འདི་ཅན་ཁོ་ན་རྣམ་མཁྱེན་ཡོད་པ་ཙམ་གྱིས་སེམས་ཅན་ཐམས་ཅད་ཀྱི་འདི་ཅན་ཁོ་ན་ཆོས་ཐམས་ཅད་མཁྱེན་དགོས་མ་རེད་ཟེར། དེ་མ་དགོས་པའི་རྒྱུ་མཚན་གསང་བ་འདི་ཅན་ཁོ་ན་སེམས་ཅན་ཐམས་ཅད་ཀྱིས་རྟོགས་མ་རྟོགས་ཏེ། སེམས་ཅན་སོ་སོ་གི་རྒྱུད་ཀྱིས་བསྡུས་པའི་ཤེས་པ་ཞིག་གིས་རྟོགས་མ་རྟོགས་ལ་དཔྱད་པ་མ་གཏོགས་པའི་ཁོ་རང་གི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་བཞུགས་ཡོད་པ་དང་། དེ་ནི་དེའི་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་གིས་རྟོགས་པ་ཙམ་གྱིས་འདི་ཅན་ཁོ་སེམས་ཅན་ཐམས་ཅད་ཀྱིས་ཆོས་རྟོགས་དགོས་མ་རེད། ག་རེ། རྟགས་ཡང་དག་དེ་ཆོས་ཅན། ཚད་མའི་སྐྱེ་བོ་ཡིན་ཏེ། ཇི་ལྟ་བ་དང་ཇི་སྙེད་པའི་ཚད་མ་དང་ལྡན་པའི་ཕྱིར་དང་ར། དེས་ན་རྟགས་ཡང་དག་ཏུ་འགྲོ་ཚུལ་མི་རྟག་པ། དེ་སོ་སོ་འདི་ཅན་ཁོ་ན་རྒྱུད་ཀྱིས་བསྡུས་པའི་དེ་ནི་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་དེ་ནི་ཤེས་པ་ལ་ཕར་ཕྱིན་བྱ་དགོས་ཀྱི་མི་འདུག་རྒན་ལགས་ལ་ངས་དྲི་བ་ཅིག་ཡོད་ལ། དེ་ང་ཚོ་དོན་དམ་པར་ན་ད་ཤེས་བྱ་ཡོད་མ་ལབ་པ་ར། དོན་དམ་པར་ཤེས་བྱ་ཡོད་མ་ལབ་པ་ར། དོན་དམ་དུ། དེ་འདྲ་བསམ་པ་ལ། དོན་དམ་དུ་ར། ཆོས་དབྱིངས་བདེ་གཤེགས་སྙིང་པོ་ལ་ར། ཆོས་དབྱིངས་བདེ་གཤེགས་སྙིང་པོ་གིས་སྟོང་མི་སྟོང་ར། ཆོས་དབྱིངས་བདེ་གཤེགས་སྙིང་པོ་མི་སྟོང་སོང་ན་ཆོས་དབྱིངས་བདེ་གཤེགས་སྙིང་པོ་ཤེས་བྱ་ཡིན་ཏེ་ཡོད་ར་མ་རེད། ཆོས་དབྱིངས་བདེ་གཤེགས་སྙིང་པོ་དེ་འདྲའི་བྱེ་བྲག་ཅིག་ཡོད་སོང་ན་སྤྱི་དེ་ཡོད་པ་ར། སྤྱིར་བཏང་ང་ཚོས་སྤྱི་ཁེགས་སོང་སྤྱི་རྟོགས་ན་ར་བྱེ་བྲག་ལྟ་བུའི་ངེས་པ་མེད་ཀྱང་ར། སྤྱི་ཁེགས་སོང་ན་བྱེ་བྲག་ཡང་ཁེགས་དགོས་རེད་ལབ་དགོས་ར། དེ་སོང་ན་བྱེ་བྲག་མ་ཁེགས་སོང་ན་དེ་སྤྱི་ཞིག་ཡོད་དགོས་རྒྱུ་མཚན་གྱིས་དེ་འདྲའི་སྤྱི་དེ་ཡང་ཡོད་རེད་ཡོད་མ་རེད་ཟེར་བས་ཚིག་དེ་ཤེས་བྱ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཤེས་བྱ་ཨེ་རེད་ལབ་དགོས་རེད་ད། ཤེས་བྱ་ཡོད། ད་དེ་གི་དྲི་བ་དེ་ཐ་མ་ཡིན། དེའི་སྔོན་ལ་དེ་བཞིན་ཉིད་ལ་གནས་འགྱུར་མེད་པ་ལྟ་བུ་ཞིག་གིས་གསུངས་ས། མེད་པ་ཡིན་ན་དེ་གའི་ལུང་གི་དོན་དཔེར་ན་ང་ཚོ་རྒྱུ་དང་མི་ཐོགས་རེད། རྒྱུ་དང་མི་འབྲེལ་བ་ལ་ཞེན་ཡོད་ཟེར་སྐབས་སུ་ཁམས་རང་བཞིན་གྱིས་རྣམ་པར་དེ་ཉིད་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ཉིད་ལ་ལམ་གོམས་འདྲིས་ཀྱི་བློ་དྲི་མ་སོགས་དང་འདྲ་བའི་ནི་ཡོངས་སུ་གྱུར་པའི་མཚན་ཉིད་ཅན་ལ་གསུངས་ར། རེད་རེད། ཡང་དེ་སྐབས་སུའང་རང་བཞིན་རིག་ནུས་ཀྱི་ཤེས་མི་ཤེས་སོགས་གནས་འགྱུར་གསུངས་ར། དེ་བཞིན་དུ་ཆོས་ཀྱི་སྤྱན་གྱི་སྐབས་སུ་མཐའ་གཅིག་ཏུ་ལུང་ར། དེ་མི་མཁས་པ་འགའ་ཞིག་གིས་བརྟགས་པ་ལྟར་དེ་བཞིན་སྐབས་དེ་གནས་འགྱུར་དོན་དེ་ངོ་བོ་འགྱུར་བ་ལ་མ་རེད་གསུངས་ར། དེའི་རྒྱུ་མཚན་རང་བཞིན་རིག་པའི་སྐབས་དེ་བཞིན་ཉིད་ལ་གནས་འགྱུར་མི་འདོད་པའི་རྒྱུ་མཚན་གང་ལ་ཐུག་པ་ཀྱང་། ད་གནས་འགྱུར་མེད་པའི་རྒྱུ་མཚན་ཁོ་གཞིའི་སྐབས་སུ་ཡིན་ན་རེད། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁོ་ལོ་རྒྱུས་ནང་ན་ཁོ་གཞི་མུ་ཡི་ལོ་མ་རེད་ཟེར། མུ་ཡི་པའི་རྒྱུ་མཚན་ཁོ་དེ་རང་ལ་མ་ཡིན་གྱི་གསུངས་ར། དེ་ད་དེ་རང་ལ་ཁོ་མ་རེད་གསུངས་ར། ད་དེ་བཞིན་དྲི་མེད་དེ་གནས་འགྱུར་ཡིན་ན་གནས་འགྱུར་ཁས་ལེན་གྱི་རེད། དྲི་བ་ད་དེ་གཅིག་གི་ཐ་སྙད་རྒྱ་ལ་ཙམ་མ་གཏོགས་པའི་དེ་ནི། དྲི་བ་རྫོགས་ཡིན། ཨ་ནི་ད་ལྟ་དེ་གསུང་བཤད་གཉིས་པ་དེ་དུས་ཚོད་མཇུག་བསྡུ་བ་ཡིན། གསུང་བཤད་གནང་མཁན་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ཆུ་ཚོད་ད་ལྟ་ནི་9་དང་ཕྱེད་ཀ་ནས་10་པ་བར་གསོལ་ཇ་སྤར་སའང་གསོལ་ཇ་ཞིག་ཉོ་གནང་རོགས་དང་།